བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ། དྲིལ་བསྒྲགས་དང་གླེང་སློང་ཤུགས་ཆེ་ཡོང་བཞིན་པའི་དུས་སྐབས་དང་བསྟུན། གུས་པས་འོས་འཕེན་པ་ཁག་ཅིག་ལ་ད་ལྟའི་སྲིད་སྐྱོང་འོས་མི་སུ་ལ་རྒྱབ་སྐྱོར་ཞུ་གི་ཡོད་མེད་དང་། འོས་མི་བྱེ་བྲག་པ་དེ་ལ་རྒྱབ་སྐྱོར་གང་གི་ཆ་ནས་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པ་ཡིན། སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ངས་ད་རེས་ཆེད་དུ་འདུག་ཟེར་ནས་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཞུ་ཡིན། ད་འདི་ངེད་ཀྱི་ཐོག་ནས་ཅིག་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲི་ཞུ་བ་ད་ཅིག་ལས་བྱེད་འདི་གས་དེ་ད་ཅིག་དངོས་སུ་རང་ཕྱག་ལས་གནང་མཁན་ཡིན་སོང་ཙང་། ད་སྲི་ཞུ་བ་ལོ་30 40་ནང་ལ་གནང་བསྡད་མཁན་མང་ཆེ་བ་ཅིག་གིས་བརྒྱ་ཆ་80་སྒང་ལ་ཡོད་པ་ཅིག་གིས་སྐུ་ངོ་ད་ཡོད་པ་ཡོད་རེད་གསུངས་འདུག་དེ་ཡིན་ཙང་ད་གཅིག་འདི་བྱས། གཉིས་ནས་ད་བོད་ནང་གི་གནས་སྟངས་མཁྱེན་མཁན་ཅིག་དངོས་སུ་དགོས་ཀྱི་ཡོད་ཙང་ནས། བོད་ཀྱི་ནང་གི་ད་སྐུ་ཚབ་དེ་ཚོ་དངོས་སུ་ཆགས་བསྡད་ཙང་། ད་ལྟའི་ཆ་ལ་ཆ་བཞག་ན་ད་ཅིག་ཆབ་སྲིད་པ་བཙོན་ཟུར་འདི་གྱད་དེ་ད་བོད་ནང་གི་དངོས་གནས་རང་དཀའ་ངལ་དང་ལེན་བྱས་ནས་སླེབས་རྒྱུ་སོང་ཙང་། ཁོང་རྣམ་པ་ཚོ་མང་ཆེ་བ་ཅིག་གིས་ད་ཅིག་དངོས་སུ་རང་ཐོན་ནས་སྐུ་ངོ་བཞེངས་དགོས་འདུག་བྱས་ནས་དེ་འདྲས་ཅིག་གསུངས་འདུག་ཨ་ནི་བུད་མེད་ཅིག་ད་ད་རེས་ཨ་ནི་སྲིད་སྐྱོང་ཆགས་པ་ཡིན་པ་ཡིན་ན། ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ཡ་དངོས་གནས་འཛམ་བུ་གླིང་ནང་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པའི་གི་ཨ་ནི་མི་ཅིག་ག་རེ་ཟེར་དགོས་རེད། ད་བོད་མིའི་རང་དབང་ཕོ་མོ་ཁྱད་མེད་ཀྱི་རང་དབང་དེ་ད་སྐྱབས་མགོན་རིན་པོ་ཆེ་གིས་གནང་པ་དེ་རྟགས་ཅིག་བསྟན་གྱི་རེད་བསམ་བྱས་ངེད་ཀྱིས་རྒྱ་རི་སྒྲོལ་མ་ལགས་ལ་ཡ་འོས་ཤོག་འཕེན་གྱི་ཡོད། སྐལ་རྡོར་ལགས་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་དེ་རྒྱབ་སྐྱོར་ཞུ་དགོས་ཡ་རྒྱུ་མཚན་དེ་ད་ལྟ་རྒྱལ་ཁབ་ཁག་གི་སྲིད་འཛིན་མཉམ་དུ་དང་། ཨ་ནི་རྒྱལ་ཁབ་ཁག་གི་ག་རེ་ཟེར་དགོས་རེད་ད། འདི་གས་དེ་ལ་པུ་ར་རྒྱབ་སྐྱོར་གནང་ཡ་བཀའ་མོལ་གནང་སྟངས། ཨ་ནི་མ་འོངས་པ་གི་ང་ཚོའི་གི་བོད་ཀྱི་རྒྱལ་ཁབ་འདི་ཨ་ནི་རྒྱལ་ཁབ་གཞན་དག་དང་མཉམ་དུ་ལ་དཔུང་པ་འདྲ་མཉམ་བྱས་ནས་ཕེབས་ཐུབ་ཡ་གི་ཕྱག་ལས་གནང་ཡ་དང་བཀའ་མོལ་ཞུ་ཡ་དང་། འདི་གས་དེ་ཨ་ནི་མ་འོངས་པ་ལ་ཁོང་ལས་དྲག་ག་མི་འདུག་ཟེར་ནས་ང་མཐོང་གི་འདུག་བཀའ་ཟུར་བློ་བཟང་སེང་གེ་ལགས་ལ་ཡང་ངས་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ཁོ་རང་ལ་ཡང་དངོས་གནས་ཉམས་མྱོང་ཚད་དང་ལྡན་པ་ལོ་30་ཙམ་ད་འདི་ནས་ཁོ་རང་གིས་འདུག་ཕྱག་ལས་གནང་ཡོད་རེད། ཨ་ནི་ད་ནང་བཞིན་ཁོ་རང་གིས་ཅིག་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡང་ཁོ་རང་གིས་འདུག་ཚད་མཐོན་པོ་ངོས་ནས་ཁོ་རང་གིས་ཨ་ནི་ཅིག་འཆར་གཞི་དང་དེ་འདྲ་མང་པོ་ཅིག་ཡོད་པ་འདི་ད་ཁོ་རང་གིས་གསུངས་གནང་གི་འདུག་ཨ་ནི་ད་ནང་བཞིན་ཁོ་རང་གིས་འདུག་ཅིག་ཕྱག་ལས་གནང་གི་རེད་བསམ་པ་ང་ཡིད་ཆེས་ཡོད་ཟེར་ནས་ཞུ་ཡ་ཡིན། ཡེ་ཤེས་ཕུན་ཚོགས་ཀྱི་འདི་གི་ང་སྲིད་སྐྱོང་ལངས་ཡག་གི་ཁོ་སྲིད་སྐྱོང་ལངས་ཡོད་རེད། ཨ་ནི་འདི་གི་རྒྱབ་སྐྱོར་བྱེད་མཁན་ང་ཡིན། ཨ་ནི་ཁོ་དངོས་གནས་བདེན་པ་ལོ་ངོ་30་སོ་གྲངས་ཙམ་ཅིག་30་སོ་གྲངས་ཐལ་ཅིག་སྤྱི་འཐུས་ཅིག་གནང་བ་རེད། ཨ་ནི་སྤྱི་འཐུས་གནང་ནས་གི་ད་ད་ལྟ་ཁོ་ཚོགས་གཙོ་ཚོགས་གཞོན་རེད། ཨ་ནི་འདི་གི་ད་ད་ལྟ་ཁོ་སྲིད་སྐྱོང་ལ་ལངས་ཡོད་རེད། ཨ་ནི་སྲིད་སྐྱོང་ལ་ལངས་ཡོད་ན་སྲིད་སྐྱོང་ཐོབ་པ་ཡིན་ན་ཨ་ནི་དངོས་གནས་མི་མང་ལ་དངོས་གནས་བོད་མི་མང་ལ་ཕན་པ་ཅིག་རེ་བ་གི་སྨོན་ལམ་ཡོད། ཨ་ནི་ང་ཚོ་ལ་དྭགས་ཡིན་ན་ང་ཚོ་ཁོ་ལུང་པ་ལ་དྭགས་ལ་སྐྱེས་པའི་མི་ཅིག་རེད། འདི་ལ་ང་ཚོ་ལ་དྭགས་ལ་ཨ་ནི་ཅིག་གི་དཀའ་ངལ་ག་རེ་ཡོད་མེད་དེ་པུ་ར་ཧ་གོ་གོ་རེད། ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡང་2016་ནས་ཞུས་པ་ཡིན། ད་ལོ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་ཞུ་གི་ཡོད་ཞུ་གི་ཡོད། གང་ཡིན་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་ཅིག་གི་རང་ཚུགས་བརྟན་པོ་དང་དྲང་བདེན་དང་ཅིག་གི་ཁ་ཡོད་ལག་ཡོད་བཀའ་མོལ་ག་རེ་གསུང་ངས་ཕྱག་ལས་ག་རེ་གནང་ངས་ཕྱི་གསལ་ནང་གསལ་གནང་ངས་དེ་འདྲ་ཅིག་མཐོང་། ཁོང་ལས་དེ་མི་བདུན་གྱི་དཀྱིལ་ནས་ཨ་ནི་ཏོག་ཙམ་ཅིག་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་ཡག་ག་ཅིག་ང་རང་ལ་རྩ་བ་ནས་དེ་གྱིས་མཐོང་གི་མི་འདུག་ཞུ་གི་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།